འོ་ལགས། ཁེར་ཐོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ད་བདུན་ཕྲག་སྔོན་མ་གི་གཟའ་པ་སངས་གི་ལས་རིམ་དེ་ངོ་སྤྲོད་བྱེད་ཐུབ་མ་སོང་། ད་དེ་རིང་ངོ་སྤྲོད་བྱེད་ཆོག་ཅེས་བྱས། ད་ད་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་16པ་གི་དོན་ཚན་གསུམ་པའི་ནང་གསེས་གསུམ་པ་གི་ཨ་ནི་དེའི་ནང་གསེས་ཀྱི་གཉིས་པ་དེ་རེད། ད་དེ་ད་གོང་ནས་ངོ་སྤྲོད་བྱས་ཟིན་པའི་ཨ་ནི་དོན་ཚན་ཆུང་བ་ད་ལྟ་ལེའུ་གསུམ་པ་གི་ནང་གསེས་དོན་ཚན་གསུམ་པ་གི་ནང་གསེས་དང་པོ་དེ་གི་ད་ཡིག་ཆ་ལ་དབྱེ་ཞིབ་བྱེད་ཡ་དེ་རེད་ཤག་དེ་རིང་ལ་དེ་དང་པོ་དེ་ད་མིང་རྒྱལ་རབས་ཀྱི་མཇུག་གི་སྐབས་སུ་བྱུང་རྒྱུ་གི་བློན་ཆེན་ད་ཞུས་ཀོང་ཆི་ཟེར་ཡ། ཁོ་རང་ལྟ་བུ་མཚོན་ན་ཁོ་རང་གི་སྐབས་དེ་ཨ་ནི་ད་འདུལ་ལུང་གི་ཆོས་ལུགས་སྤེལ་མཁན་དེ་ཚོ་གཙོས་ནས་ཨ་ནི་ཅིག་ད་ཨ་ནི་ཅིག་ས་དཔྱད་འདྲ་འདྲ་ཨང་རྩིས་འདྲ་འདྲ་ད་ཅིག་རྣམ་དཔྱོད་རིག་པ་ཟེར་གྱི་འདྲ་འདྲ་དེ་འདྲ་སྦྱང་ཡ་དེ་ཧ་གོ་ཡོད་རེད་ཟེར། ཨ་ནི་དེ་ནས་ད་ཁང་ཤིས་ལྟ་བུ་མཚོན་ན་ཁོ་རང་གི་ཡུ་རོབ་གི་ཡེ་ཤུ་ཆོས་ལུགས་སྤེལ་མཁན་སྐོར་ཞིག་ཚར་ནས་ཨ་ནི་ཁོ་རང་གི་རྒྱལ་ཡོངས་གི་ཨ་ནི་ས་ཁྲ་དེ་འདྲ་ཡང་བྲིས་ཀྱི་ཡོད་རེད་ཟེར། ད་ཡིན་ན་ཡང་ཟེར་ཕྱི་ལོ་1777གི་སྐབས་སུ་ད་ཨོ་རྒྱལ་ཁབ་ཨོ་ཏི་ལི་རྒྱལ་ཁབ་ཀྱི་ཨ་ནི་ཚན་རིག་གི་རྟོག་དཔྱོད་པ་རུ་ཁག་དེ་འདྲ་ད་ཧྲན་ཀན་ཁྲོན་ཟེར་གི་ན་ཧྲན་ཞི་དང་ཀན་སུའུ་སི་ཁྲོན་གི་དེ་ཕྱོགས་ཡོང་། དེ་འདྲའི་སྒང་ལ་ད་ཨ་ནི་ཆིན་བཙན་རྒྱལ་གི་ད་དཔོན་པོ་དཔེར་ན་ཙོ་ཙུང་ཐང་ཟེར་ཡ་དང་ཏིན་པའོ་ཀྲིན་ལ་སོགས་པ་གི་ཅིག་ནུབ་ཕྱོགས་ཀྱི་ཨ་ནི་ད་ཡུལ་སྐོར་སྤྲོ་འཆམ་པ་ཡིན་ཟེར་མཁན་གྱི་དེ་ཚོ་སྐོར་ལ་ཨ་ནི་ཁོ་ཚོས་བགྱིས་པ་རེད་ཟེར། ཡིན་ན་ཡང་ད་ཁོ་རང་ཚོ་གི་ཅིག་གོང་མ་ར་ཕུལ་རྒྱུ་གི་སྙན་ཞུ་དང་དེབ་བྲི་རྒྱུ་དང་དེ་ཚོ་ནང་ལྟ་ཡོང་དང་ལ། ཁོ་རང་ཚོ་གི་བསམ་བློ་ནང་འཁོར་ཡ་དེ་ཨ་ནི་བོད་ལ་ག་འདྲ་གྱི་ཅིག་གནོན་ཤུགས་སྤྲད་དགོས་ཡ་དང་། ཨ་ནི་བོད་ལ་གནོན་ཤུགས་སྤྲད་ནས་ཨ་ནི་གོ་སྐབས་དེ་ཟིན་ནས་ད་ཕྱི་རྒྱལ་གྱི་མི་དེ་ཚོ་ཅིག་བོད་ལ་བཏང་ཡ་ལ་ཨ་ནི་གནོན་ཤུགས་སྤྲད་ནས་ཅིག་མཉམ་འབྲེལ་བྱེད་གི་འཇུག་ཡ་གི་དེ་འདྲ་གི་བསམ་བློ་ཅང་འཁོར་བསྡད་པ་རེད་ཟེར། དེ་འདྲ་འཁོར་གི་ཡོད་མ་རེད་ཟེར། ཅིག་དཔེར་ན་ད་སོ་སོ་གི་ད་ཧྲན་ཀན་ཁྲོན་ད་སི་ཁྲོན་ཀན་སུའུ་ཧྲན་ཞི་ས་ཆ་གི་སོ་སོ་གི་དངོས་གནས་གི་དབང་སྒྱུར་བྱེད་གི་ཡོད་ཡ་གི་ས་ཁོངས་དེའི་ནང་ལོགས་ནས་དཔེར་ན་གཏེར་ཁ་སྔོག་ཡ་ལ་སོགས་པ། ཨ་ནི་ཚན་རིག་ལག་རྩལ་གསར་བ་སྦྱང་ཡ་ལ་སོགས་པ། དེ་འདྲ་སོ་སོ་གི་མངའ་ཁོངས་ལ་ཕན་པའི་སོ་སོ་གི་རྒྱལ་ཁབ་ལ་ཕན་པའི་ཚན་རིག་ལག་རྩལ་དེ་ཚོ་སྦྱང་ཡ་གི་དེ་སོང་བསམ་བློ་ནང་འཁོར་གི་ཡོད་མ་རེད་ཟེར། དེ་ག་རེ་བྱས་ཨ་ནི་དེ་འདྲ་མ་བྱས་རེད་ཟེར་ཡ་དེ་རེད། སློབ་སྦྱོང་བྱེད་ཡ་དང་དེ་ཚོ་བེད་སྤྱོད་བྱས་ནས་སོ་སོ་གི་རྒྱལ་ཁབ་ཡར་རྒྱས་གཏོང་ཡ་གི་ལས་དོན་མ་སྒྲུབ་ཡ་དེ་རེད་ཟེར། དོན་དངོས་སུ་ཨ་ནི་ཆིན་སྲིད་གཞུང་གི་རྒྱལ་བློན་ཚང་མ་གི་གཞུང་ཡིག་དེ་ཚོ་ལྟ་ཡོང་དུས་སྒང་ལ། དེ་ཚོའི་ནང་ལོགས་ན་ཁོ་རང་ཚོ་གི་ད་ལྟ་ཨའོ་བཙན་རྒྱལ་ནས་ཡོང་རྒྱུ་གི་ཚན་རིག་པ་གི་ལས་དོན་དང་ཨ་ནི་དེ་གི་ཤེས་བྱ་ལ་སོགས་པ་ཅིག་ཤེས་འདོད་དང་དེ་ལ་སྤྲོ་སྣང་དང་དེ་ལ་དགའ་ཡ་དང་དེ་ལ་ད་ཅིག་ཡིད་འདྲ་བོ་ཡོད་ཡ་གི་རྣམ་པ་དེ་རྩ་བ་ནས་མཐོང་གི་མི་འདུག་ཟེར། ད་འདི་བར་རོ་ལ་མཆན་གཅིག་བཀོད་འདུག་ར། མཆན་དེའི་ནང་ན་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟ་ད་ཧང་ག་རི་གི་མི་ཡིན་པའི་རྒྱུད་པ་ཡིན་པའི་མི་ཁུངས་ཧང་ག་རི་ནས་ཡིན་པ་གི་དབྱིན་ཇི་གི་རྒྱལ་ཁབ་ཀྱི་མི་སྣ་ཡིན་པ་ད་ལྟ་སི་ཐན་ཡིན་གྱི། ད་འུ་ཚོ་ནི་ཁོ་རང་ད་ནུབ་ཕྱོགས་རྒྱལ་ཁབ་ནས་ནི་ཁོ་རང་ཏུན་ཧོང་གི་ད་བྲག་ཕུག་རྙེད་མཁན་ཡིན་ཟེར་ནི་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་ལ་གུག་ཐག་ནང་ན་ད་རྒྱ་ནག་དམར་ཤོག་ད་འུ་ཚོ་ན་དེ་དཔེ་དེ་ཏུན་ཧོང་གི་ད་རྐུན་མ་དང་དེའི་འཕྲོག་བཅོམ་བྱེད་མཁན་གྱི་མི་སྣ་ཡིན་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་ནས་གང་ལ་ད་ལྟ་གི་ཧྲི་ཀྲིན་ཡི་ཟེར་ཡ་གི་ཁོ་རང་གི་སྣེ་ཁྲིད་རྒྱུ་གི་རྟོག་དཔྱོད་ རུ་ཁག་འདི་ནས་འདི་ཚོ་གི་ཁྲིད་འདི་ཚོ་བརྒྱུད་ནས་ད་གཟོད་ཏུན་ཧོང་ན་དེ་འདྲ་གི་བྲག་ཕུག་ཡོད་ཡ་དེ་ཁོ་དེ་ནས་ཧ་གོ་བ་རེད། དེ་དང་པོ་རེད། གཉིས་པ་གང་ནས། ད་ཆིན་སྲིད་གཞུང་གི་གཞུང་ཡིག་དཔེར་ན་ལུང་འདྲེན་གཉིས་པ་ནས་ལྔ་པ་བར་ན་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་ཨ་ནི་བོད་གཞུང་དང་བོད་མི་མང་ལ་ཨ་ནི་ད་ཕྱི་གླིང་བ་དེ་ཚོ་སྣེ་ལེན་བྱེད་དགོས་ཡ་གི་ད་ཅིག་རྒྱུ་མཚན་དང་། དེ་ག་རེ་བྱེད་དགོས་རེད་ཟེར་ན། རྒྱུ་མཚན་དེ་གནས་ལུགས་ཅི་ཡང་མེད་པའི་ཨ་ནི་ད་ཞང་ཚང་གང་གི་ཨ་ནི་སྦྱིན་བདག་མ་གི་བསམ་བློ་དེ་ག་རང་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་བོད་གཞུང་དང་བོད་མི་མང་གི་ཕྱོགས་ནས་ཨ་ནི་ངོས་ལེན་བྱེད་ཀྱི་ཡོད་པ་མ་རེད་ཟེར། ཡིན་ན་ཡང་གལ་ཏེ་ཆིན་བཙན་རྒྱལ་གྱི་ཨ་ནི་ཅིག་སློབ་གསོའི་རང་བཞིན་དང་དེ་འདྲ་གི་རྣམ་འགྱུར་སྒང་ནས་ཅིག་ཡག་པོ་བྱས་ནས་ཨ་ནི་བོད་པ་ཚོ་ལ་ཨ་ནི་འགྲེལ་བཤད་བྱས། ཨ་ནི་ཕྱི་གླིང་པ་དེ་ཚོ་ལ་ཨ་ནི་དེང་རབས་ཀྱི་ཤེས་བྱ་ཡོད་པ། དེང་རབས་ཀྱི་ཅིག་ལག་རྩལ་ཡོད་པ། དེ་འདྲ་གི་ཅིག་ཤེས་བྱ་གི་སྒང་ནས་ཁེ་ཕན་ཡོད་པ་དེ་འདྲ་གི་འགྲེལ་བཤད་བྱས། དེ་འདྲ་ཅན་ཡིན་ན་ཕལ་ཆེར་ཡང་ནུས་པ་ཅིག་མ་འདྲ་ཡ་དེ་འདྲ་ཐོན་སྲིད་ཀྱི་རེད། དོན་དངོས་སུ་ནི་ད་རྒྱལ་དབང་སྐུ་ཕྲེང་13པ་གི་ཕྱི་ལོ་1913ལོ་ཕྱིར་ར་བོད་ལ་ཕེབས་ནས། ཨ་ནི་སྐབས་དེ་ལ་ཁོ་རང་བོད་ལ་ཕེབས་པའི་རྗེས་སུ་ཨ་ནི་ཁོ་རང་གི་སྐབས་དེ་སུ་དངོས་སུ་པེ་ཅིན་དང་ཨ་ནི་ད་ག་ནང་བཞིན་དབྱིན་ཇི་གི་མི་སེར་སྤེལ་ཡུལ་རྒྱ་གར་ནས་ཨ་ནི་ཁོ་རང་དངོས་སུ་དེ་ཚོ་ཚང་མ་ཚོར་མྱོང་ཅིག་ཡོད་ཡ་དང་དེ་ཚོ་ཅིག་མཐོང་ཡོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་འདི་སྒང་ལ་ཨ་ནི་དེ་ལ་ཞིབ་བསྡུར་གྱིས་རྗེས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་ཁོ་ལྟ་བུ་མཚོན་ན་ར། ཨ་ནི་ད་ལྟ་གི་ད་དབྱིན་ཇི་གི་ཕྱོགས་ལ་འབྲེལ་བ་ཡག་རུ་སོང་ཡོད་ཡ་གི་རྣམ་པ་དེ་ཆགས་ཡོད་རེད་ཟེར། ད་འདི་པེ་ཅིན་དང་ཨ་ནི་རྒྱ་གར། པེ་ཅིན་གི་མན་ཇུ་དང་ཨ་ནི་རྒྱ་གར་གི་དབྱིན་ཇི་གཉིས་དེ་ད་ཞིབ་བསྡུར་གྱིས་ཚོང་ལ་ཚོང་གཉིས་ཀ་ཡིན་ན་ཚོང་ད་རེས་དེ་འདྲ་བལྟས་ཡོང་དུས་སྒང་ལ་གང་ཡག་ཡིན་ན་དེ་ཤེས་ནས་ཨ་ནི་དབྱིན་ཇི་ཕྱོགས་ཨ་ནི་ཐག་ཉེ་རུ་སོང་ཡོད་པ་རེད་ཟེར་ཡ་གི་དེ་རེད། ད་དེ་རིང་གི་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་ད་ཨ་ནི་དེ་ལས་བཤད་མི་དགོས་པ་རེད་ཟེར་ཡ་དེ་རེད། ད་རྒྱ་ནག་དང་རྒྱ་གར་ལ་བསྡད་ན་ཨ་ནི་རྒྱ་ནག་ག་ཚོད་ཅིག་རྒྱ་ནག་གི་གནས་སྟངས་རྒྱ་ནག་གི་བྱེད་སྟངས་དེ་དང་ཨ་ནི་དེ་སྡུག་ཅག་ཡིན་པ་དེ་ཤེས་ནས་ཨ་ནི་དཀའ་ངལ་དེ་ཤེས་ནས་ཨ་ནི་ད་རྒྱ་གར་ལ་སྐྱབས་བཅོལ་སོང་ཡོད་ཡ་དེ་སྐད་ཆ་བཤད་དགོས་པ་རེད། ད་ཡིན་ན་ཡང་ད་ལྟ་གི་དེབ་འདིའི་ནང་ལོགས་ཀྱི་བམ་པོ་གསུམ་པ་གི་ལེའུ་དྲུག་པ་ནང་ལོགས་ལ་ག་རེ་བསྟན་ཡོད་རེད་ན། ཆིན་བཙན་རྒྱལ་གྱི་བོད་ཀྱི་ཡུལ་འདི་ལ་ནམ་ཡང་ཅིག་རིག་གཞུང་དང་འཛུགས་སྐྲུན་གྱི་ལས་དོན་ཅི་ཡང་བསྒྲུབས་ཡོད་མ་རེད་ཟེར། དེ་ང་ཚོ་ད་ཧོན་ཅིག་ཚད་རེད། དེ་འདི་སྒང་ལ་ད་ད་ལྟ་གི་གནས་སྟངས་འདི་ཆིན་བཙན་རྒྱལ་ཁོ་རང་གི་དབྱིན་ཇི་གི་གཙོས་ནས་ཨ་ནི་སློབ་སྦྱོང་དེང་རབས་ཀྱི་ཚན་རིག་དང་ལག་རྩལ་དང་ཤེས་བྱ་སློབ་སྦྱོང་བྱེད་གི་མེད་ཡ་གི་དེ་འདྲ་གི་དུས་སྐབས་ཅིག་ལ། ཨ་ནི་ཁོ་རང་ཚོ་གི་ཅིག་བོད་པ་ལ་དེ་འདྲ་ད་མགོ་སེར་འདི་ཚོ་ན་འདི་ན་འདི་ཚོ་འདི་ན་ཤེས་ཡོན་སྦྱང་རྒྱུ་ཡོད་ཡ་དང་འདི་ཚོ་ན་ཤེས་བྱ་སྦྱང་རྒྱུ་ཡོད་ཡ་དེ་འདྲ་གི་ད་ཅིག་ལན་ཐོན་ཟིན་ན་འདྲ་དེ་འདྲ་གི་འགྲེལ་བཤད་དེ་རྒྱག་མི་སྲིད་པ་ཅིག་རེད་ཟེར་དེ་རེད། དེ་མ་ཚད་གལ་ཏེ་མན་ཇུ་ཁོ་རང་ཚོ་གི་ནུབ་ཕྱོགས་ཀྱི་ལག་རྩལ་དེ་སྦྱངས་ཡིན་ན་ཡང་། ལག་རྩལ་དེ་ཚོ་ནི་བོད་པ་ལ་སླེབས་འདོད་ཡོད་མ་རེད་ཟེར། གལ་ཏེ་བོད་པ་སླེབས་ཡིན་ན་ནི་བོད་པ་གི་དབྱིན་ཇི་གི་བསླབ་བྱ་དང་མན་ཇུ་གི་གནས་སྟངས་དང་མན་ཇུ་དང་དབྱིན་ཇི། མན་ཇུ་དང་ཕྱི་རྒྱལ་དེ་འདྲ་འགྲན་བསྡུར་བྱེད་དེ་འདྲ་ཞིབ་བསྡུར་བྱེད་ཡོང་དུས་སྒང་ལ། ཨ་ནི་གང་ཡག་ག་ཡིན་ན་དེ་ཧ་གོ་ནས་ཨ་ནི་ཁོ་རང་ཚོ་ལ་ཉེན་ཁ་འཕྲད་ཡ་དང་ཁོ་རང་ཚོ་ལ་ངོ་ལོག་བྱེད་ཡ་གི་གནས་སྟངས་དེ་སྔོན་འགོག་བྱེད་ཡ་ཆེད་དུ་ཨ་ནི་བོད་པ་ལ་དེ་ལབ་གི་མ་རེད་ཟེར་དེ་རེད། གསུམ་པ་དེ། ཨ་ནི་ཆིན་བཙན་རྒྱལ་དང་རྒྱ་ནག་དམར་ཤོག་གཉིས་བོད་ཀྱི་ལས་དོན་ལ་ལག་པ་བརྐྱང་ཡ་གི་ད་ གནས་ལུགས་དང་རྒྱུ་མཚན་དང་འཛིན་ས་དེ་ག་རེ་བྱེད་དགོས་རེད་ཟེར་ན། བོད་ཟེར་ཡ་དེ་ཨ་ནི་རྗེས་ལུས་ཡིན་པ། བླུན་རྨོངས་ཡིན་པ་དེ་བྱེད་དགོས་པ་རེད། ད་དེ་འདྲ་བྱས་ཡོད་ན་ད་རྒྱ་ནག་གཏམ་དཔེ་གཅིག་ཡོད་རེད། ད་མྱི་གཉིས་ཡོད་ན་གལ་ཏེ་དགྲ་ཐོན་དང་མྱི་གཉིས་ཀ་བྲོས་ནི་རེད་ཟེར། མྱི་གཉིས་ཀ་བྲོས་སོང་ནི་རེད། ད་མྱི་གཅིག་གོམ་པ་50་ཐམ་པ་བྲོས་ནི་རེད་ཟེར། མྱི་གཅིག་གོམ་པ་100་བྲོས། ཨ་ནི་གོམ་པ་50་ཐམ་པ་ཅན་གོ་དེ་གི་ཨ་ཨ་ཁྱོད་ད་བློ་ཁོག་མེད་ཁྱེད་ཟེར་ཏེ་གོམ་པ་100་བྲོས་སོང་ནོ་དེ་ཆ་ལས་ཀྱི་ཁོ་ནོ་ཨ་ནི་དེ་འདྲ་གི་དཔེ་འདྲ་བོ་རེད་ཟེར། ད་དེ་བོད་རྗེས་ལུས་རེད་ཟེར་ཡ་དེ་ཨ་ནི། སོ་སོ་རྗེས་ལུས་ཡིན་པ། སོ་སོ་རྗེས་ལུས་ཡིན་པ་གཅིག་གི་ཨ་ནི་གཞན་དག་ཅིག་རྗེས་ལུས་རེད་ཟེར་ཨ་ནི་ཆ་ལས་ཀྱི་ཁོ་ནོ་དེ་འདྲ་གི་དཔེ་དེ་རེད། བཞི་བ་དེ། ད་དཔེར་ན་ཆིན་བཙན་རྒྱལ་གི་ད་དཔོན་པོ་ཙོ་ཙུན་ཐང་དང་ཏིན་པའོ་ཀྲིན་ལ་སོགས་པ་གི་ཨ་ནི་སོ་སོ་རྗེས་ལུས་ཡིན་པ་དང་ཨ་ནི་གཞན་ལ་རྗེས་ལུས་བླུན་རྨོངས་ཡིན་ཡ་དེ་འདྲ་གི་དམོད་མོ་བྱེད་ཡ་དེ་སོ་སོ་གི་མེ་ལོང་ནང་ལྟ་ཡ་བརྗེད་སོང་བ་རེད། དེ་མ་གཏོགས་ཁོ་རང་ཚོ་གི་ཅིག་གནས་ལུགས་ཆེ་ཡང་མེད་པའི་སྒོ་ནས་ཅིག་སྐྱག་རྫུན་ལབ་ཡ་དང་ཨ་ནི་རྫུན་བཟོ་བྱེད་ཡ། ཨ་ནི་གནས་ལུགས་མེད་པའི་དེ་འདྲ་རྫུན་བཟོ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད་ཟེར། ད་ཁོ་རང་ཚོ་སོ་སོ་གི་སྐྱོན་དེ་མ་མཐོང་བ། སོ་སོ་གི་མེ་ལོང་ནང་ལྟ་རྒྱུ་མ་ཤེས་ཡ་དེ་འདྲ་རེད་ཟེར། དེ་རེད་ཤག་དེ་ནས་ད་ལེའུ་16་པ་གི་ནང་གསེས་གསུམ་པ་གི་དོན་ཚན་གཉིས་པ་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་དཔེ་དེ་མན་ཇུ་བལྟས་ན་ལ་ཨ་ནི་དཔེ་དེ་ཡར་རྒྱས་སོང་ཡོད་ཡ། དེ་ལས་ཚད་མཐོ་གི་ཨ་ནི་ད་སོ་སོ་གི་མེ་ལོང་ནང་ལྟ་མི་ཤེས་ཡ་དང་སྐྱག་རྫུན་ལབ་ཡ་ལ་སོགས་པ་དེ་དཔེ་དེ་མན་ཇུ་ལས་ཀྱང་ད་ཚད་མཐོ་ཆགས་བསྡད་ཡོད་གི་འདུག་ཟེར་ཡ་དེ་རེད། དེ་ནས་ལྔ་བ་དེ། ད་ལྟ་གི་སྒང་ནས་ཙའི་ཙི་ཟེར་ཡ་དང་ཁོ་རང་ཚོ་ཐག་གཅོད་བྱེད་མཁན་གྱི་མི་དེ་ཚོ་ངོ་མ་དམག་འཁྲུག་བརྒྱབ་ནས་ཕམ་སོང་ནོ་གི་ཕམ་ཁ་ཐོན་ནོ་གི་རྒྱལ་ཁབ་ཅིག་གི་མི་སྣ་བྱས་ནས་ཨ་ནི་བཙན་རྒྱལ་རིང་ལུགས་བཙན་དབང་ཅན་གྱི་རྒྱལ་ཁབ་དེ་ཚོ་ལ། སོང་ནས་ཨ་ནི་ཅིག་སློབ་སྦྱོང་བྱེད་གི་ཡོད་ཡ། ཨ་ནི་ལམ་ལུགས་གསར་བ་སློབ་སྦྱོང་བྱེད། དེ་ནས་དེ་ཁྱེར་ཡོང་ནས་སོ་སོ་གི་རྒྱལ་ཁབ་ནས་ཨ་ནི་ཁྲིམས་ལ་སོགས་པ་ལམ་ལུགས་འགྱུར་བ་གཏོང་ཡ་གི་ཨ་ནི་འགྱུར་བ་གཏོང་ཡ་དང་སྟོབས་ཤུགས་རྒྱས་རུ་འཇུག་ཡ་གི་ཨ་ནི་དེ་འདྲ་གི་དམིགས་ཡུལ་ཟེར་ན་འདྲ། དེ་འདྲ་གནས་སྟངས་འོག་ནས་དེ་འདྲ་དམིགས་ཡུལ་བཟུང་ནས་སོང་བ་རེད་ཟེར། དེ་འདྲ་གི་གནས་སྟངས་ཡིན་རུང་ད་དབྱིན་ཇི་གཙོས་ཀྱི་རྒྱལ་ཁབ་དེ་ཚོ་གི་དཔེ་དེ་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་གི་གནས་སྟངས་བྱེད་ཡ་སྣེ་ལེན་བྱེད་ཡ་དང་ཨ་ནི་འགྲེལ་བཤད་རྒྱག་ཡ་དང་ཨ་ནི་སྐུལ་སློང་བྱེད་ཡ། ཡར་རྒྱས་དང་དེང་རབས་ཀྱི་དེ་ཚོ་སློབ་སྦྱོང་བྱེད་ཡ་སྐུལ་སློང་བྱེད་ཡ་ལ་དེ་འདྲ་བྱས་ཡོད་རེད། ད་ད་ལྟ་གོང་ནས་ང་ཚོ་གི་བརྗོད་བྱ་ནང་ལ་བཤད་ཡ་ཧྲི་ཀྲེན་ཡི་གི་འདི་ཐག་གཅོད་རུ་ཁག་འདི་ལྟ་བུ་མཚོན་ན་ཁོ་རང་ཚོ་དབྱིན་ཇི་གི་བཏང་ཡོང་རྒྱུ་མ་རེད། ད་གལ་ཏེ་དབྱིན་ཇི་གི་བཏང་ཡིན་བཏང་ངས་དངོས་གནས་ཅིག་དབྱིན་ཇི་གི་བཏང་བའི་བཏང་ནོ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་དཔེ་དེ་ཚད་གཞི་བཟང་ནས་ག་དུས་ཡིན་ན་ཡང་ད་དེ་དཔེ་དེ་ག་རེ་ཟེར་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་ཐག་གཅོད་རུ་ཁག་ཅིག་རེད་ཟེར། ཨ་ནི་ད་མཐའ་གཅིག་ཏུ་དཔེ་དེ་དེ་ཡིན་པ་བཤད་ཀྱི་འདུག་ཟེར། ཨ་ནི་དབྱིན་ཇི་གི་ཐག་གཅོད་རུ་ཁག་དེ་གི་དབྱིན་ཇི་རྒྱལ་ཁབ་ནས་བཏང་ཡོང་རྒྱུ་དེ་བཤད་དགོས་པ་རེད། ཡིན་ན་ཆིན་སྲིད་གཞུང་དེ་ཚོ་ད་ལྟ་གི་ཡུལ་སྐོར་པ་དེ་འདྲ་ཡིན་པ་བཤད་དགོས་པ་རེད། དེ་འདྲ་ཡིན་དུས་གང་ལ་ད་རྒྱ་ནག་གི་དབྱིན་ཇི་མི་དེའི་ཐག་གཅོད་རུ་ཁག་འདི་དབྱིན་ཇི་གི་ཐག་གཅོད་རུ་ཁག་ཡིན་པ་དེའི་སེམས་ནས་ཨ་ནི་ད་དེའི་གི་དབྱིན་བཙན་རྒྱལ་རིང་ལུགས་ཀྱི་བཙན་འཛུལ་བྱས་པ་རེད་ཟེར་དེ་ལ་འགྲེལ་བཤད་རྒྱག་གི་ཡོད་པ་རེད། ག་རེ་བྱས་དེ་ལ་ཅིག་ག་རེ་ཟེར་དགོས། ལོ་རྒྱུས་དེབ་དེ་ཚོ་ནང་དེ་འདྲ་ཡིན་མཐའ་གཅིག་ཏུ་ནི་དབྱིན་ཇི་ གི་བཙན་རྒྱལ་རིང་ལུགས་པ་ཞིག་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་གཤམ་ནས་ཨ་ནི་ལེའུ་16པ་གི་ནང་གསེས་གསུམ་པ་ནང་ལོགས་ཀྱི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་གི་ལུང་འདྲེན་གྱི་ཚིག་ཁ་ཤས་ཅིག་བེད་སྤྱོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་ལུང་འདྲེན་དྲུག་པ་ལྟ་བུ་མཚོན་ན་ནི། བོད་མི་མང་གི་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་བཙན་འཛུལ་ལ་ངོ་རྒོལ་བྱེད་ཡ་གི་ཨ་ནི་བསྒྲགས་གཏམ་རེད་ཟེར་ཡ་དང་། དེ་ནི་དབྱིན་ཇི་བཙན་འཛུལ་པ་ལ་ཨ་ནི་ཐབས་ཟད་འུ་ཐུག་པ་རེད་ཟེར་ཡ་འདུག་ལུང་འདྲེན་བདུན་པ་དང་ལུང་འདྲེན་བརྒྱད་པ་ནང་ལ། ཨ་ནི་དེའི་རྐྱེན་གྱིས་ཨ་ནི་དབྱིན་ཇི་བཙན་རྒྱལ་བཙན་འཛུལ་པ་དེ་ཚོ་གནས་སྐབས་རིང་ཨ་ནི་ཁོ་ཚོས་ཨ་ནི་ད་ལས་དོན་དེ་མཚམས་བཞག་པ་རེད་ཟེར་ཡ་འདུག་ལུང་འདྲེན་དགུ་པ་ལྟ་བུ་མཚོན་ན། དབྱིན་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་བཙན་འཛུལ་གྱི་དམིགས་ཡུལ་འགྲུབ་ཡ་གི་ཆེད་དུ་ཨ་ནི་ད་ཅིག་དཔེ་དེ་དམའ་རབས་དང་ཨ་ནི་སེམས་ལ་སྡུག་ཅག་དེ་འདྲ་བྱས་ནས་ཨ་ནི་དམིགས་ཡུལ་འགྲུབ་ཐབས་བྱེད་ཀྱི་ཡོད་རེད་ཟེར་ཡ་འདུག་ལུང་འདྲེན་10པ་ནང་ལོགས་ནས། ཨ་ནི་དེའི་གི་ག་རེ་མཚོན་དགོས་པ་རེད་ན། བོད་མི་མང་གི་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་བཙན་འཛུལ་ལ་ངོ་རྒོལ་བྱེད་ཡ་གི་ཨ་ནི་ཆོད་སེམས་བརྟན་པོ་རེད་ཟེར་ཡ་གི་དེ་འདྲ་གི་ད་ཚིག་མང་པོ་ཅིག་ཡོད་རེད་ཟེར་ཡ་དེ་རེད། དེ་ནས་དྲུག་པ་ནང་ལོགས་ནས། ད་ལ་དྲུག་པ་ནང་ལོགས་ནས་དེ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་དཔེར་ན་ལུང་འདྲེན་དྲུག་པ་ནས་ལུང་འདྲེན་10པ་བར་དུ་ཨ་ནི་ག་རེ་བྱེད་དགོས་ན། ཁོ་ཚོ་བོད་པ་གི་ཕྱོགས་ནས་ཨ་ནི་ཕྱི་གླིང་བ་དེ་ཚོ་བཀག་ནོ་དེ། ངོ་རྒོལ་བྱས་རེ་ཡོང་གི་མ་བཅུག་ནོ་དེ་དཔེ་དེ་བོད་མི་མང་གི་བཙན་རྒྱལ་རིང་ལུགས་ཀྱི་བཙན་འཛུལ་པ་ལ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་གི་ཆོད་སེམས་རེད་ཟེར་ཡ་འདྲ་བོ་དེ་བྱེད་དགོས་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་བསྟོད་པ་ཡི་གོ་ནོ་གི་གནས་སྟངས་དེ་ལ་ཨ་ནི་ཏིན་པའོ་ཁྲིན་གི་དཔེ་དེ་ད། རྒྱ་ནག་དམར་ཤོག་གི་བསྟོད་པ་བྱེད་ཀྱི་ཡོད་ཡ་གི་གནས་སྟངས། བོད་པ་གི་ཕྱོགས་ཀྱི་བྱ་སྤྱོད་དེ་ཚོ་ར་ཨ་ནི་དཔེ་དེ་གནས་ལུགས་མ་ཤེས་པ་དང་། ཨ་ནི་ཅིག་གནས་ལུགས་མ་ཤེས་པ། ཨ་ནི་བདེན་དོན་མི་ཤེས་མཁན་ཨ་ནི་དེ་འདྲ་རེད་ཟེར། ཨ་ནི་དེ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར། ད་དེ་དཔེར་ན་ལུང་འདྲེན་བཞི་པ་དང་། ད་དོན་ཚན་བདུན་པ་དེ་དེབ་འདིའི་གི་བམ་པོ་གསུམ་པ་གི་ལེའུ་གསུམ་པའི་ནང་གསེས་བཞི་པ་གི་དོན་ཚན་གཉིས་པ་ནང་ལོགས་ནས་ང་ཚོས་ངོ་སྤྲོད་བྱས་ནང་བཞིན། ཇ་ཆིང་གོང་མ་གི་རྒྱལ་རབས་ཀྱི་སྤྱི་ལོ་1846གི་སྐབས་སུ། དབྱིན་ཇི་གི་དཔོན་རིགས་དེ་ཚོ་སྣེ་ལེན་བྱེད་ཡག་གི་ཅིག་ང་རྒྱལ་གི་རྣམ་པ་དེ་དང་། དེ་ངོ་སྤྲོད་བྱས་རེད། སྐབས་དེ་ཡིན་ན་ཨ་ནི་མན་ཇུ་དང་དབྱིན་ཇི་གཉིས་ཨ་ནི་དང་དམག་འཁྲུག་བྱུང་མྱོང་བ་མ་རེད། ཡིན་ན་ཡང་ད་ལྟ་ཙའེ་ཙི་ཟེར་ཡ་ཁོ་རང་ཚོ་དབྱིན་ཇི་ལ་འགྲོ་བའི་སྐབས་སུ། ད་མན་ཇུ་བཙན་རྒྱལ་ལྟ་བུ་མཚོན་ན་ཉི་ཐ་དམག་འཁྲུག་གི་ནང་ལོགས་ནས་ཐེངས་མ་གཉིས་ལ་ཨ་ནི་དཔེ་དེ་ཕམ་ཁ་བྱུང་ནོ་གི་རྒྱལ་ཁབ་ཅིག་ཆགས་བསྡད་པ་རེད། ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་ཐད་ན་ཨ་ནི་ཆིན་བཙན་རྒྱལ་སྐབས་དེ་ད་ཚོ་ཅིག་འདྲ་མཉམ་མིན་པའི་ཨ་ནི་གནས་སྟངས་གནས་བབ་གི་འདྲ་མཉམ་མ་ཡིན་པའི་གནས་བབ་སྒང་ལ་བསྡད་པ་རེད། ད་ཡིན་ན་ཡང་ཙའེ་ཙི་དང་ཨ་ནི་ད་ལྟ་ཞུས་ཧྥུ་ཁྲེན་ཁོ་རང་ཚོ་གི་དེབ་ཀྱི་ནང་ལྟ་དུས་སྒང་ལ། ཅིག་དབྱིན་བཙན་རྒྱལ་གི་ཡང་ན་དབྱིན་ཇི་རྒྱལ་ཁབ་ཀྱི་ད་ཁོ་རང་ཚོ་སྣེ་ལེན་བྱེད་སྟངས་དང་ཨ་ནི་ཁོ་རང་ཚོ་གི་ལྟ་སྟངས་དེ་ཨ་ནི་ཆིན་བཙན་རྒྱལ་གི་ད་མགོ་སེར་ཟེར་ན་ད་ཕྱི་གླིང་པ་ལྟ་ཡ་གི་དེ་འདྲ་གི་ཅིག་ང་རྒྱལ་དང་མཐོང་ཆུང་བྱེད་ཡ་གི་བྱ་སྤྱོད་ཅིག་རྩ་བ་ནས་མཐོང་གི་མི་འདུག་ཟེར། ད་འདི་ནས་ནན་བརྗོད་བྱེད་དགོས་ཡ་ཚིག་དེ་ད་ལྟ་གི་བམ་པོ་གསུམ་པ་གི་ལེའུ་གསུམ་པའི་ནང་གསེས་བཞི་པ་གི་དོན་ཚན་གཉིས་པ་ནང་ལོགས་གི་ཨ་ནི་ ཆབ་སྲིད་བརྟག་དཔྱད་སྙན་ཐོ་ཟེར་ཡ་འདིའི་ནང་གི་གནས་སྟངས་དེ་ཚོ། ཆིན་བཙན་རྒྱལ་གྱི་གཞུང་དམངས་ཁོ་རང་ཚོ་གི་བྲིས་རྒྱུ་གི་ཁོ་རང་ཚོ་གི་བྲིས་རྒྱུ་གི་ཡིག་ཆ་རང་ཆགས་བསྡད་པ་རེད་ཟེར་ཡ་དེ་རེད། དེ་ནས་ད་དེ་མཇུག་གྲུབ་པ་རེད། ད་དེ་ནས་ད་རེས་མ་དོན་ཚན་གཉིས་པ་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་གི་ལེའུ་16་པ་གི་ནང་གསེས་བཞི་བ་དེ་རེད། དེ་ད་སྤྱི་ལོ་1884་ལོ་ཀོང་ཞི་ཁྲི་ལོ་10་པ་སྐབས་སུ་ཏིན་པའོ་ཀྲེན་གྱིས་ཨ་ནི་བོད་དང་འབྲེལ་བ་ཡོད་ཡ་གི་ལས་དོན་གཉིས་ཐག་གཅོད་བྱེད་ཡ་གི་ཨ་ནི་དེ་དང་འབྲེལ་བ་ཡོད་ཡ་གི་གཞུང་གི་གཞུང་ཡིག་ཨ་ནི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་བདེན་དཔང་བྱེད་ཡ་རེད་ཟེར་ཡ་དེ་རེད། དེ་ནང་ལོགས་ནས་ད་དང་པོ་དེ། ཏིན་པའོ་ཀྲེན་གྱིས་ཨ་ནི་ཁོ་རང་གི་ཞབས་བྲིས། ད་ལྟ་ཏིང་ཧྲི་པིང་ཟེར་ཡ་དེ་ཨ་ནི་བོད་ལ་བཏང་ནས་ཨ་ནི་བོད་དོན་སྐོར་ལ་ཇུས་གཏོགས་བྱེད་ཡ་དེ་དང་། ད་དེ་ག་རེ་ཆགས་པ་ནི། ད་དེ་དོན་དག་དེ་དེ་རེད། ད་གོར་ཁ་དང་བོད་ཀྱི་རྙོག་དྲ་ཨ་ནི་དེ་རེད། ད་དེའི་གི་དོན་རྐྱེན་དེ་གི་བདེན་དཔང་ག་རེ་བདེན་དཔང་བྱས་ཡོད་རེད་ན། ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་ཟེར་ཡ་དེ་རེད། དེ་དོན་ཚན་དང་པོ་རེད། ད་དེ་ནས་ང་དེ་གི་རྒྱབ་ལྗོངས་དེ། དང་པོ་རྒྱབ་ལྗོངས་དེ་རེད། རྒྱབ་ལྗོངས་དེ་ཀོང་ཞི་ཁྲི་ལོ་10་པ་སྤྱི་ལོ་1884་གི་ལོ། བོད་པ་དང་། ད་འདི་ནས་བལ་ཡུལ་བྲིས་ཡོད་སྐད་དུ་རེད། ད་གོར་ཁ་ད་བལ་ཡུལ་བར་ལ་ཨ་ནི་རྩོད་རྙོག་བྱུང་བ་རེད། དེ་ནས་ང་ཆིན་བཙན་རྒྱལ་གྱི་ཨ་ནི་སི་ཁྲོན་གྱི་ད་ལྟ་ཏའོ་ཐེ་ད་དེ་གོ་གནས་རེད། ཏའོ་ཐེ་ཏིང་ཧྲི་པིང་ཟེར་ཡ་དེ་ཨ་ནི་བོད་ལ་བཏང་ནས་ད་གི་ད་རྩོད་རྙོག་དེ་ལ་ཇུས་གཏོགས་བྱེད་ཡ་གི་འཆར་གཞི་འཐེན་ཡ་རེད། ད་གཤམ་ནས་ང་ཚོ་ལུང་འདྲེན་གྱི་བརྗོད་བྱ་དགོས་ཡ་འདི། ནང་ནས་ག་རེ་བསྟན་ཡོད་རེད་ན། བོད་པ་གི་བོད་དམག་དེ་ཨ་ནི་སི་ཁྲོན་ལ་བོད་ཀྱི་ས་མཚམས་ན་མངགས་ནས་ཨ་ནི་ད་ལྟ་གི་སི་ཁྲོན་ནས་མངགས་ཡོང་རྒྱུ་དཔོན་རིགས་དེ་ཚོ་བོད་ལ་ཡོང་གི་མ་བཅུག་བཀག་བྱ་དེ་རེད། དེ་ནས་ད་སི་ཁྲོན་སྤྱི་ཁྱབ་ཧ་ཅང་གི་ཁོང་ཁྲོ་ཆེན་པོ་ཟ་ན་ཡང་བྱེད་ཐབས་ཅི་ཡང་མེད་པ་ཨ་ནི་དེ་བསྟན་ཡོད་རེད་ཟེར་ཡ་དེ། ད་ལུང་འདྲེན་12་པ་དེ་རེད། ལུང་འདྲེན་12་པ་ཡོང་ཁུངས་དེ་དེ་རེད། ཏིན་ཝུན་ཁྲིན་གྱི་གཞུང་འབྲེལ་སྙན་ཞུ་མ་ཟིན་དེ་དེའི་ཤོག་གྲངས་772་ནས་773། ད་འདིའི་ནང་ལོགས་ནས་ཨ་ནི་ད་བརྗོད་བྱ་དེ་ལུང་འདྲེན་གྱི་བརྗོད་བྱ་དེ་ད་ཕལ་སྐད་དུ་ནི་བརྗོད་སྙིང་མ་གོ་རྒྱུ་དེའི་ནང་ལོགས་ནས་བཤད་ཡ་ལ། ད་ཀོང་ཞི་ཁྲི་ལོ་10་པ་ཟླ་བ་བདུན་པ་ཏིན་པའོ་ཀྲེན་གྱིས་ཨ་ནི་ཡ་ཆིན་སྲིད་གཞུང་ལ་སྙན་ཞུ་ཕུལ་དོན་ལ་ག་རེ་བྱས་ཡོད་རེད་ཟེར་ན། ད་དེ་སྔོན་ཨ་ནི་ད་བོད་ད་དབུས་གཙང་ཟེར་དགོས་རེད། ཁྱིམ་ཚང་ཤུག་གཙང་ཟེར། ད་ཁོ་ཁྱིམ་ཚང་ཟེར། བོད་ཕྱི་མ་དང་ནང་མ་ཟེར། བོད་ནང་མ་གི་བོད་ཀྱི་བླ་མ་ཡིན། བླ་མས་ཨ་ནི་ད་ལྟ་བོད་ན་ཡོད་རྒྱུ་གི་བལ་ཡུལ་གི་མི་ཁུངས་ཡིན་པའི་ཚོང་པ་དེ་ཚོ་གི་དངོས་རྫས་འཕྲོག་བཅོམ་བྱེད་ཡ་རེད་ཟེར། ཨ་ནི་འཕྲོག་བཅོམ་བྱེད་ཡའི་དོན་རྐྱེན་བྱུང་བ་རེད་ཟེར། དེ་འདྲའི་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ཆིན་སྲིད་གཞུང་གི་ད་ལྟ་ཏིང་ཧྲི་པིང་ཟེར་ཡ་འདི་མངགས་ནས་བོད་ལ་ཡོང་ནས་ཨ་ནི་དོན་དག་དེ་ཐག་གཅོད་བྱེད་གི་ཡོང་གི་ཡོད་པ་ཧ་གོ་ནས། ཨ་ནི་ལམ་སང་ད་ལྟ་ཏིང་ཧྲི་པིང་ཟེར་ནོ་ཨ་ནི་ཁོ་གོ་གནས་དེ་ཏའོ་ཐེ་ཡིན་པ་དེ་ལ་བརྡ་སྤྲད་ནས་ཨ་ནི་ལམ་སང་དེ་ནས་ཡར་འགྲོ་དགོས་ཡ་དེ་འདྲ་གི་བརྡ་བཏང་བ་ཡིན་ཟེར། ད་ད་ལྟ་རང་ཨ་ནི་ཏིང་ཧྲི་པིང་ཟེར་ཁོ་རང་གི་ཡ་ད་སྙན་སེང་ཞུ་ཡ་ལ། ཁོ་རང་ག་རེ་བཤད་ཀྱི་འདུག་ན། ཁོ་ཚོ་ད་ལྟ་སི་ཁྲོན་དང་བོད་ཀྱི་ས་མཚམས་མང་ལེ་ཟེར་ཡ་ས་ཆ་དེ་ཐོན་ནས་ཨ་ནི་གློ་བུར་དུ་ཨ་ནི་བོད་ཀྱི་དམག་དཔུང་གིས་ཨ་ནི་དམག་མི་ཡི་ བརྒྱ་ཕྲག་ཁ་ཤས་ཁྲིད་ཡོང་ནས། ཁྲིད་ཡོང་ནས་ནི། ཁོ་རང་ཚོ་གི་ཨ་ནི་ཨུ་རུ་སུ་གི་ཕྱི་གླིང་བ་ཁྲིད་ཡོང་གི་འདུག་ཟེར་ནས། ཁྲིད་ཡོང་གི་ཡོད་པ་དེ་ཤེས་ནས་ཨ་ནི་བོད་གཞུང་གི་བཀའ་ལྟར་ཨ་ནི་ཁོ་རང་ཚོ་བོད་ལ་བཏང་མ་སོང་ཟེར། ད་ཏེང་ཧྲི་པིན་གི་ཁོ་རང་གི་སྐད་སྒྱུར་ལོ་ཙཱ་བ་བརྒྱུད་ནས། ལོ་ཙཱ་བ་བརྒྱུད་ནས་ནི་ད་གསལ་བོ་བྱས་ནས་ཅིག་བསླབ་བྱ་བྱས། ཁ་ཏའོ་ཟེར་ཡ་ད་དེ་བེད་སྤྱོད་བྱས་འདུག་བསླབ་བྱ་བྱས་ཁོ་རང་ཚོ་ལ་ད་རེས་བོད་ལ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཆིང་གོང་མ་གི་ཨ་ནི་བཀའ་ཡིག་ཡོད་པ། དེ་བྱས་ནས་ཨ་ནི་བཀའ་ཡིག་ཡོད་པ་མ་ཟད་བོད་དང་བལ་ཡུལ་གི་ད་ལྟ་གི་རྩོད་རྙོག་འདི་ཨ་ནི་ཐག་གཅོད་བྱེད་གི་འགྲོ་གི་ཡོད་ཡ། ཨ་ནི་ཐག་གཅོད་བྱེད་ཡ་འདི་གི་ཨ་ནི་བོད་གི་རྙོག་དྲ་སངས་ཡ་གི་ཆེད་དུ་ཡིན་ཟེར་ཨ་ནི་དེ་འདྲ་བཤད་ཡིན་ཟེར། ཨ་ནི་ང་ཚོ་གི་ཡར་འགྲོ་འདི་གི་མི་གི་ནང་ལོགས་ན་ཨ་ནི་ཕྱི་གླིང་བ་མེད་ཟེར། ཡིན་མ་ཅན་དེ་བདེན་དཔང་ག་འདྲ་བྱེད་ཐུབ་ཀྱི་ཡོད་ཟེར་ན་ཁྱོད་ཚོ་ཤོག་བལྟས་ད་ཧ་གོ་གི་རེད་ཟེར། དེ་འདྲ་འགྲེལ་བཤད་རྒྱག་ཡིན་ཟེར། ཡིན་ན་ར་བོད་པ་གི་ཕྱིར་སྐོར་ཆི་བཤད་ཟེར་ན། ཕྱི་གླིང་བ་དེ་ཚོ་གི་ཤེས་རྣམ་པ་གང་ནས་ལས་སླ་བོ་ཨ་ནི་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཨ་ནི་ཕྱི་གླིང་གི་ཆོས་ལ་དད་པ་བྱེད་མཁན་གྱི་ཨ་ནི་མན་ཇུ་གི་མི་དེ་ཚོ་སུ་སུ་ཡིན་པ་ང་ཚོ་ངོས་འཛིན་བྱེད་ཐུབ་ཡ་ཁག་པོ་རེད། དེ་རྒྱུ་མཚན་གཅིག་གཉིས་པ་གང་ནི་དེ་མ་ཟད་བོད་དང་བལ་ཡུལ་གྱི་རྩོད་རྙོག་དེ་ད་ལྟ་ཐག་བཅད་ཚར་རེད། དེ་འབའི་ཆ་ནས་ད་ལྟ་ཁྱོད་ངག་ཡོང་རྒྱུ་གི་ད་ལྟ་ཏེང་ཧྲི་པིན་ཟེར་ཡ་ཁྱོད་བོད་ལ་འགྲོ་དགོས་དོན་མི་འདུག་ཟེར་དེ་འདྲ་འགྲེལ་བཤད་བྱས་འདུག་དེ་འདྲ་བོད་པ་གི་དེ་འདྲ་བཤད་འདུག་ཟེར། དེ་འདྲའི་སྒང་ལ་ད་ཐེངས་མ་མང་པོ་ར་ནི་བསླབ་བྱ་བྱས་ནས་དེ་འདྲ་ཕར་འགྲེལ་བཤད་བྱས་ན་ཡང་བོད་པ་གི་ཉན་གི་མི་འདུག་ཟེར། དེ་མ་ཚད་རྦད་དེ་བློ་ཁོག་ཆེན་པོ་སྒང་ནས་ད་ལྟ་སྤང་མོ་ཟེར་ཡ་གི་ས་ཆ་ཟིག་འདུག་འདི་ནས་རྦད་དེ་དམག་མི་བརྒྱ་ཕྲག་ཁ་ཤས་བསྡུས་ནས། ཨ་ནི་དེ་ནས་ད་ལྟ་མདུང་ར་དེ་བེད་སྤྱོད་བྱས་ནས་ཨ་ནི་མན་ཇུ་གི་དམག་ལ་རྨས་སྐྱོན་ཕོག་འདུག་ཟེར། དེ་མ་ཚད་འོ་རྡོ་གི་བརྒྱབ་ནས་ཨ་ནི་ང་ཚོ་ཕྱོགས་ལ་རྡོ་གི་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་ཟེར། ད་ཁོ་རང་ཚོ་ང་རྒྱལ་དང་ཁོ་རང་ཚོ་གནས་ལུགས་མི་ཤེས་མི་བརྩི་ཡ་གི་འདི་གི་གནས་སྟངས་དེ་ཨ་ནི་ད་རྦད་དེ་ཚིག་སྦྱོར་སྒང་ནས་བྲིས་ཐུབ་ཡ་དང་རྦད་དེ་ཚིག་གི་ནང་མར་བྲིས་ཐུབ་ཡ་ར་མི་འདུག་ཟེར། ད་ཧ་ཅང་གི་ཛ་དྲག་ཡིན་པ། ཧ་ཅང་གི་མ་རབས་ཡིན་པ་དེ་ཚོ་རྦད་དེ་ཚིག་སྦྱོར་ངོས་ནས་བྲིས་ན་བྲིས་མི་ཐུབ་ཡ་དེ་འདྲ་གནས་སྟངས་རེད་ཟེར། ད་གནས་སྟངས་འདི་ལ་ནི་གཞིགས་ནས་ང་ཚོ་ད་བློན་པོ་ང་ཚོ་གི་ངོས་འཛིན་ག་རེ་ཐོབ་འདུག་ཟེར་ན། ང་ཚོས་ངོས་འཛིན་བྱེད་ཡ་དེ་བོད་པ་འདི་ཚོ་གི་ནི་ཕྱི་གླིང་བ་ད་མགོ་སེར་འདི་བོད་ལ་ཡོང་ཡ་བཀག་འགོག་བྱེད་ཡ་འདི་ཨ་ནི་ཁོ་རང་ཚོ་གི་རྒྱུན་དུ་སྲོལ་རྒྱུན་དང་ཁོ་རང་ཚོ་གི་ད་རྒྱུན་དུ་བྱེད་སྟངས་ཤིག་རེད། ད་ད་རེས་འདི་ཏེང་ཧྲི་པིན་ཁོ་བོད་ལ་འགྲོ་ཡ་འདི་ནི་ཆིང་གོང་མ་གི་བཀའ་ཡིག་ཡོད་པའི་ཨ་ནི་བཀའ་ཡིག་ཡོད་པ་དང་ཨ་ནི་དམིགས་བསལ་གྱི་ཡ་མངགས་གཏོང་བྱེད་རྒྱུ་དཔོན་རིགས་རེད། དཔོན་རིགས་རེད། འདི་འདྲ་ཅིག་ལ་ཨ་ནི་བོད་པ་དེ་ཚོ་གི་རྦད་དེ་བཀག་ནས་ཨ་ནི་བོད་པ་གི་དམག་སྡེ་ནས་བཀག་ཡ་བཏང་གི་མི་འདུག་བོད་ལ་བཏང་གི་མི་འདུག་ཟེར། དེ་མ་ཟད་ས་བོ་ཅི་རེད། བོད་པ་དང་བལ་ཡུལ་གྱི་རྙོག་དྲ་དེ་ཐག་གཅོད་བྱས་ཚར་ཡིན་ཟེར་བཤད་ཀྱི་འདུག་དེ་ཡིན་པའི་ཆ་ནས་ད་ལྟ་གི་ཏེང་ཧྲི་པིན་ཟེར་ཡ་ཁོ་བོད་ལ་འགྲོ་དགོས་ཀྱི་མི་འདུག་ཟེར་དེ་བཤད་ཀྱི་འདུག་ཟེར། ད་འདི་ག་རེ་ས་བོ་ཤེས་ཀྱི་འདུག་ཟེར་ན། ཁོ་རང་ཚོ་གི་ཏེང་ཧྲི་པིན་ཟེར་ཡ་འདི་བོད་ལ་བཏང་ནས་ཨ་ནི་ད་ལྟ་གི་སོང་ནས་ཨ་ནི་ཞིབ་འཇུག་བྱས་ནས་ད་ལྟ་བོད་ཕྱོགས་ནས་ཨ་ནི་རྙོག་དྲ་བཟོ་མཁན་གྱི་བླ་མ། ད་ཁོ་ཚོ་གྲྭ་བ་ཡིན་གྱུར་པ་འདི་བླ་མ་ཟེར་བྲིས་ཡོད་རེད། ད་བླ་མ་དེ་ཚོ་ཨ་ནི་དེ་ཚོ་ལ་ཅིག་ཉེས་ཆད་གཅོད་ཡ་ལ། ཉེས་ཆད་གཅོད་ཡ་དང་ཨ་ནི་ཁྲིམས་ལ་འགེལ་ཡ་དེ་འདྲ་བྱེད་འདོད་མེད་པའི་རྐྱེན་གྱིས་ཨ་ནི་ད་ཅིག་ཕྱི་གླིང་བ་ཡོང་གི་འདུག་ཟེར་དེ་འདྲ་ཁ་གཡར་རྒྱུ་རེད་ཟེར། ཨ་ནི་ཁོ་རང་ཚོ་དཔེ་དེ་འཇིགས་སྣང་དང་འཚེར་སྣང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་ཅི་ཡང་མེད་པའི་སྒོ་ནས་ཨ་ནི་འདི་འདྲ་གི་ད་མ་རབས་ཀྱི་བྱ་སྤྱོད་འདི་འདྲ་སྤེལ་གི་འདུག་ཟེར། འདི་ནི་དཔེ་ཐལ་དྲགས་པའི་ཨ་ནི་ང་རྒྱལ་དང་ཐལ་དྲགས་པའི་ཨ་ནི་ད་གནས་ལུགས་མ་བརྩི་ཡ་གི་དེ་འདྲ་གི་གནས་སྟངས་ཅིག་རེད། འདི་འདྲ་གི་གནས་སྟངས་ནི་ང་ཚོ་གལ་ཏེ་ཁོ་རང་ཚོ་ལ་ཉེས་ཆད་མ་བཏང་ཡིན་ན། ཉེས་ཆད་ལྗིད་མོ་མ་བཏང་ཡིན་ན། ཁོ་རང་ཚོ་མུ་མཐུད་དུ་འདི་ལས་ད་བྱེད་སྟངས་དེ་སྡུག་རུ་འགྲོ་ཡ་དང་། ང་ཚོ་གི་བྱེད་སྤྱོད་ཉན་གི་མ་རེད། ད་འདི་འདྲ་མུ་མཐུད་དུ་སོང་ཡ་ན་མ་འོངས་པ་ན་ཨ་ནི་དོན་དག་ཆེན་པོ་དང་གོད་ཆག་ཆེན་པོ་འབྱུང་ཡ་འབྱུང་སྲིད་པ་རེད། ད་ཡིན་ན་ཡང་ད་ལྟ་གི་གནས་སྟངས་དང་དུས་ཚོད་སྒང་ནས་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་ཡིན་ན། ད་བློ་མང་ཅན་གྱི་ཨ་ནི་བོད་པ་འདི་ཚོ་དང་མཉམ་དུ་ཨ་ནི་ད་མཚོན་ཆ་བེད་སྤྱོད་བྱས་ནས་དེ་འདྲ་བྱུང་བ་ཡིན་ན། ཅིག་ད་དམག་འདྲ་བོ་རྒྱག་ཡིན་ན་དེ་ལ་རིན་ཐང་མི་འདུག་ཟེར། དོན་དངོས་སུ་རིན་ཐང་མི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་གོང་མ་ཆེན་པོ་ལ་ཞུ་བ་ཕུལ་ནས། གོང་མ་ཆེན་པོ་གི་ཨ་ནི་རླབས་ཆེན་གྱི་དགོངས་བཞེད་འོག་ནས་ཨ་ནི་ཐུགས་སྐྱོང་ཆེན་པོ་གི་སྒང་ནས་ཨ་ནི་བོད་སྡོད་བློན་ཆེན་ལ་བཀའ་བཏང་ནས་ཨ་ནི་བོད་གཞུང་ལ་དཔེ་དེ་བཀའ་ནན་པོ་གཏོང་དགོས་ཀྱི་འདུག་ཟེར། བཀའ་ནན་པོ་བཏང་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ལྟ་གྱང་ཁ་ཟེར་གོ་ནོ་འདི་གི་དམག་སྒར་ནང་ན་ཡོད་ཡ་གི་པ་སངས་རྡོ་རྗེ། ཕལ་ཆེར་པ་སངས་རྡོ་རྗེ་ཡིན་ས་རེད་པ། འདི་རྒྱ་ཡིག་གི་སྒྲ་དེ་ན་ཨ་ནི་འདི་དཔེ་དེ་གནས་དབྱུང་གཏོང་དགོས་ཡ་དང་། གནས་དབྱུང་གཏོང་ཡ་མ་ཚད་ཨ་ནི་ཁོ་ལ་ད་ཉེས་ཆད་གཏོང་དགོས་ཡ། དེ་འདྲ་བཀའ་ནན་པོ་གཏོང་དགོས་འདུག་དེ་མ་ཚད་དེ་དང་མཉམ་དུ་ཨ་ནི་བཀའ་བཏང་ནས་ད་ལྟ་འདི་ལ་དམག་བསྡུས་ནས་ཨ་ནི་ད་ལྟ་གི་མན་ཇུ་གི་དཔོན་པོ་འདི་མ་བཏང་མཁན་གི་དེ་སྣེ་ཁྲིད་མཁན་འགོ་བ་ཟེར་ན་དེ་ཡང་ཨ་ནི་མཉམ་དུ་ཨ་ནི་ད་པ་སངས་རྡོ་རྗེ་དང་མཉམ་དུ་ཨ་ནི་ཉེས་ཆད་གཏོང་དགོས་འདུག་དེ་མ་ཚད་ཨ་ནི་ད་ལྟ་གི་བོད་གི་བོད་གི་ད་ལས་དོན་ལ་དོ་དམ་བྱེད་མཁན་གི་བླ་མ་དེ་ཚོ་ལ་བཀའ་བཏང་ནས་ཨ་ནི་དེ་སྔོན་བལ་ཡུལ་གི་ཚོང་པ་གི་དངོས་རྫས་འཕྲོག་བཅོམ་བྱེད་ཡ། འཕྲོག་བཅོམ་བྱས་ནས་དོན་དག་བྱུང་མཁན་གི་དོན་དག་རྙོག་དྲ་བྱུང་མཁན་གི་མི་དེ་སུ་ཡིན་ན་ཞིབ་འཇུག་བྱས་ནས་ཨ་ནི་ཡར་རྩིས་སྤྲོད་བྱེད་དགོས་ཡ་དང་། ཨ་ནི་དེའི་དཔེ་དེ་སྔོན་མ་གི་ལུགས་སྲོལ་ནང་བཞིན་ཨ་ནི་ཁོ་རྩད་གཅོད་བྱས་ནས་ཨ་ནི་ཆད་པ་གཅོད་དགོས་ཡ། ཉེས་ཁྲིམས་གཅོད་དགོས་ཡ་གི་དེ་འདྲ་གི་བཀའ་ནན་པོ་གཏོང་དགོས་འདུག་ཟེར། ཨ་ནི་དེ་འདྲ་གི་སྙན་ཞུ་ཕུལ་རྒྱུ་རེད་ཤག་སྙན་ཞུ་ད་ག་རང་རེད། ད་དེ་ལ་ཨ་ནི་རྩོམ་པ་པོ་ཡེ་ཤེས་དོན་ཚན་ཁ་ཤས་ཅིག་བྱས་འདུག་ཡེ་ཤེས་དོན་ཚན། ཡེ་ཤེས་དོན་ཚན་བཞི་འདྲ་བོ་ཅིག་བྱས་འདུག་ཡེ་ཤེས་དོན་ཚན་དང་པོ་དེ་ད་ལུང་འདྲེན་12ཀྱི་ད་མཐོ་དམན་གཉིས་ཀྱི་ན་སྟོད་གི་ཕྱོགས་ཀྱི་ཨ་ནི་ཅིག་བརྗོད་བྱ་དེ་ཚོ་གི་བཤད་ཡ་དེ། བརྗོད་བྱ་གི་ནང་ལོགས་ནས་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ཆི་ཙན་གྱི་ལ། ཅིག་བོད་གཞུང་དང་བོད་ཀྱི་ཐོག་ལ་ཨ་ནི་དབང་ཆ་ཅི་ཡང་མེད་པ་དེ་ཐོན་ཡོད་རེད། ད་གོང་གི་ལེའུ་16པ་གི་དོན་ཚན་གཉིས་པའི་ནང་ལོགས་ནས་ཨ་ནི་བོད་གཞུང་དང་བོད་པ་གི་བོད་ཀྱི་ཕྱོགས་ནས་ཨ་ནི་མན་ཇུ་ལ་ངོ་སོ་ཙམ་ཡང་མ་སྤྲད་ནས་དབྱིན་ཇི་བཀག་བཞག་རེད། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས། ཐ་ན་དབྱིན་ཇི་བཀག་པ་མ་ཚད་ཐ་ན་མན་ཇུ་སྲིད་གཞུང་གི་གོང་མའི་བཀའ་ཡིག་ཡོད་པའི་དམིགས་བསལ་གྱི་ངོ་ནོར་གྱི་དཔོན་པོ་དེ་ཚོ་ཡང་ད་ག་ནང་བཞིན་ཨ་ནི་བཀག་དང་ཡར་ཐོན་གྱི་ཡོད་མ་རེད། བོད་ཀྱི་ཕྱོགས་ནས་ཨ་ནི་དཔེ་དེ་ས་མཚམས་ལ་དམག་ཚོགས་རྒྱག་བརྒྱབ་ནས་ཨ་ནི་ད་ལྟ་ལག་ད་མཚོན་ཆ་བགོས་ནས་དཔེར་ན་ཁོ་རང་ཚོ་མན་ཇུ་གི་དམག་ལ་རྨས་སྐྱོན་བྱུང་སོང་ཟེར་ཡ་ཨ་ནི་དེ་འདྲ་གི་གནས་སྟངས་བྱུང་འདུག་ད་ཡིན་ན་ཡང་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་ནང་བལྟས་དུས་སྒང་ལ་ཆིང་མན་ཇུ་ཕྱོགས་ཀྱི་ནས་ཕར་རྒོལ་བྱེད་ཐུབ་མེད་པ། དེ་བྲིས་ཡོད་རེད། དེ་ནས་ད་ཡེ་ཤེས་གཉིས་པ་ནང་ལོགས་ནས་ལུང་འདྲེན་12ཀྱི་མཐའ་མཇུག་གི་ཚན་པ་དེ་གི་ཡང་བསྐྱར་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་རྒྱལ་བློན་ཚང་མ་གི་ཨ་ཁེ་བོ་གི་ཨ་ནི་སེམས་ཁམས་དེ་བསྟན་ཡོད་རེད། ད་འདི་གལ་ཏེ་བླུན་རྨོངས་ཅན་གྱི་ད་བོད་པ་འདི་ཚོའི་སྒང་ལ་ཅིག་དམག་རྒྱག་ཡ་ལ་སོགས་པ་དེ་འདྲ་བྱས་ན་དེ་ལ་དེ་འདྲ་བྱེད་དགོས་ཡ་གི་རིན་ཐང་མི་འདུག་ཟེར་ཡ་ཚིག་འདི་གིས་ག་རེ་བསྟན་ཡོད་རེད་ན། ཕལ་ཆེར་ཨ་ནི་སློབ་འབྲིང་གི་སློབ་མ་གཉིས་རྩེད་ཤོར་ནས། རྩེད་ཤོར་གི་ནོ་གི་རྩེད་ཤོར་གི་ཡོད་ཡ་གི་སྐད་ཆ་བཤད་སྟངས་དེ་འདྲ་རེད་ཟེར། རྩེད་ཤོར་ནས་ཨ་ནི་གཅིག་གཅིག་ག་གཅིག་ག་རེ་ཟེར་དགོས་རེད། ངས་གཅིག་བྱེད་གི་ཡིན་ན་ཁྱོད་རང་ལ་གདོང་ཐུག་གི་འདུག་ད་གདོང་ཡ་གི་རིན་ཐང་མི་འདུག་ཟེར་ཡ་གི་དེ་འདྲ་སྐད་ཆ་བཤད་དགོས་དང་དེ་དང་གཅིག་པ། འོ་དེ་འདྲ་རེད། གལ་ཏེ་བོད་སྡོད་བློན་ཆེན་ན་དོན་དམ་པའི་ཨ་ནི་བོད་ཀྱི་དཔོན་རིགས་ལ་ཉེས་ཁྲིམས་གཅོད་ཡ་གི་དེ་འདྲ་གི་དབང་ཤུགས་ཅིག་ཡོད་པ་ཡིན་ན། དེ་འདྲ་ཅིག་ཡོད་པ་ཡིན་ན་བོད་པ་གི་དང་པོ་ནས་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་མེད་ལུགས་མེད་དང་ཨ་ནི་ཅིག་ང་རྒྱལ་ཆེན་པོ་གི་ཨ་ནི་ད་ལྟ་གི་ཆིན་སྲིད་གཞུང་གི་ ང་རྒྱལ་ཆེན་པོ་དང་དེ་འདྲ་ཡོང་མི་སྲིད་པ་དང་ཨ་ནི་ཆིན་སྲིད་གཞུང་གི་ཡང་དམིགས་བསལ་གྱི་བཀའ་རྒྱ་བཏང་ནས་ཨ་ནི་སི་ཁྲོན་ནས་ཡ་བོད་རིགས་དེ་འདྲ་མངགས་དགོས་ཡ་རྒྱུ་མཚན་མངགས་ནས་ཨ་ནི་བོད་དོན་བོད་ཀྱི་ལས་དོན་དེ་འདྲ་ཐག་གཅོད་བྱེད་གི་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་པ་མ་རེད། ད་ཡེ་ཤུ་གསུམ་པ་ཏིང་ཞི་ཕིང་གིས་གོང་མའི་བཀའ་བཞིན་ནི་ཁོ་བོད་ལ་སོང་ནས། བོད་དང་ཨ་ནི་རྒྱལ་ཁབ་གཞན་དག་བལ་ཡུལ་གྱི་བར་ལ་རྩོད་རྙོག་བྱུང་བྱུང་འདི་ཨ་ནི་ཁོ་ཐག་གཅོད་བྱེད་གི་འགྲོ་གི་ཡོད་རེད། ད་ལུང་འདྲེན་12ཀྱི་ནང་ལོགས་ནས་ག་རེ་བདེན་དཔང་བྱས་ཡོད་རེད་ན། ཆིན་བཙན་རྒྱལ་ལ་ཨ་ནི་ཁོ་རང་ཆིན་བཙན་རྒྱལ་དཔོན་རིགས་ཅིག་མངགས་ནས་བོད་ཀྱི་ཕྱི་འབྲེལ་དང་འབྲེལ་བ་ཡོད་ཡ་གི་ལས་དོན་ཐག་གི་གཅོད་ཡ་གི་ཨ་ནི་དེ་འདྲ་གི་སྟོབས་ཤུགས་དང་ནུས་པ་མི་འདུག་ཟེར། འདི་གི་ཡང་བསྐྱར་ག་རེ་བསྟན་རེད་ན་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་མེད་ཡ་དེ་བསྟན་ཡོད་རེད་ཟེར་ཡ་དེ་རེད། ད་བཞི་བ་དེ། ད་ལྟ་ཏིང་ཞི་ཕིང་ཨ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་ཁོ་རང་ཚོ་མི་དེ་འདྲ་དཔོན་རིགས་མཐོན་པོ་དེ་འདྲ་མ་རེད། མི་ཆུང་ཆུང་སྐོར་ཅིག་རེད། དེ་ཚོའི་སྒང་ལ་ཨ་ནི་བོད་པ་གི་ཕལ་ཆེར་ལག་འགོ་ནས་ཨ་ནི་ཁོ་རང་ཚོ་བཀག་དགོས་ཡའི་རྒྱུ་མཚན་ག་རེ་རེད། ད་བོད་པ་གི་ཚབ་བྱས་ནས་ཨ་ནི་བསམ་བློ་གཏོང་བ་ན་རྒྱུ་མཚན་ཕལ་ཆེར་འདི་འདྲ་ཁ་ཤས་ཅིག་ཡོད་ཆོག་གི་རེད། ད་གསལ་བོ་བྱས་ནས་ཆིན་བཙན་རྒྱལ་ལ་ག་རེ་རག་གི་ཡོད་རེད་ཟེར་ན། ཁྱོད་རང་ཚོ་ཡི་མིང་ངང་ནས་བོད་ཀྱི་ཕྱི་འབྲེལ་དང་འབྲེལ་བ་ཡོད་པའི་ལས་དོན་ལ་ཇུས་གཏོགས་བྱེད་ཡག་གི་དབང་ཆ་ཡོད་པ་མ་རེད་ཟེར་ཡ་དེ་ཕར་གསལ་བཤད་དང་དེ་གསལ་བསྒྲགས་བྱས་ཡོད་པ་རེད། ཁ། བོད་དང་གོར་ཁ་གི་དམག་འཁྲུག་ཐེངས་གཉིས་པ་བྱུང་བའི་སྐབས་སུ་ཨ་ནི། ཆིན་མན་ཇུ་གི་དམག་ཡོང་ནས་ཨ་ནི། དམག་གི་སྟོབས་ཤུགས་ལ་བརྟེན་ནས་གནས་སྐབས་རིང་ཨ་ནི་ཆིན་བཙན་རྒྱལ་གི་ད་རེ་འདོད་ཁ་ཤས་ཅིག་སྒྲུབ་དགོས་བྱུང་ཡོད་པ་རེད། ད་དཔེ་བཞག་ན་མན་ཇུ་གི་དངུལ་སྒོར་བཟོ་ཡ་ལ་སོགས་པ་དེ་འདྲ། དེ་ད་ལེའུ་བཞི་པ་གི་དོན་ཚན་6པ་ནས་དོན་ཚན་11བར་དུ་ད་ང་ཚོ་འགྲེལ་བཤད་བརྒྱབ་ཚར་རེད། གོང་ནས། ཐ་ན་དཔེ་དེ་སོ་སོའི་རྒྱལ་ཁབ་ཅིག་རྒྱལ་ཁབ་རྩ་མེད་འགྲོ་ཡ་གི་དེ་འདྲ་གི་ཉེན་ཁ་ཟིག་སླེབས་ཡོད་རེད། ད་ཐེངས་ད་གོར་ཁ་བོད་དང་བལ་ཡུལ་གི་དམག་འཁྲུག་ཐེངས་གསུམ་པ་སྐབས་སུ་ཨ་ནི་ཆིན་བཙན་རྒྱལ་དེའི་ནང་ལ་མཉམ་ཞུགས་བྱེད་ཡ་གི་ནུས་པ་ཁོ་རང་མེད་ཡ་རེད། ཨ་ནི་བོད་ཀྱི་ཕྱོགས་ནས་ན་སེ་བོ་ཅིག་ནས་ད་བལ་ཡུལ་ཟེར་ན་འདྲ་གོར་ཁ་གི་ཕྱོགས་ལ་ཨ་ནི་ད་ཕན་སོང་ནོ་དེ་ངོས་འཛིན་བྱེད་ཡ་གི་དེ་གི་ཉམས་མྱོང་ཐོག་ནས་ཨ་ནི་བོད་པ་གི་ངོས་འཛིན་ག་རེ་ཐོབ་ཡོད་རེད་ཟེར་ན། བལ་ཡུལ་ལ་ཁེ་བཟང་དེ་ཚེ་འཕྲད་ན། ཁེ་བཟང་དེ་ཨ་ནི་ཆེས་སྡུག་ན་ཡང་ཨ་ནི་ཁོ་རང་ལ་གུན་གསབ་སྤྲད་ཡ་དེ་འདྲ་གི་གནས་སྟངས་རེད། རྒྱལ་ཁབ་རྩ་མེད་འགྲོ་ཡ་གི་རྒྱལ་ཁབ་འཇིག་འགྲོ་ཡ་གི་དེ་འདྲ་གི་ཞེད་སྣང་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་བོད་ཀྱི་ཕྱོགས་ནས་ད་རེས་ཀྱི་དོན་རྐྱེན་འདིའི་སྒང་ནས་རྦད་དེ་ག་རེ་གསུངས་ནས་གསལ་བོ་བྱས་ནས། ཨ་ནི་བརྟན་པོའི་སྒང་ནས་ཨ་ནི་མན་ཇུ་གི་དེ་ལ་ཇུས་གཏོགས་བྱེད་ཡ་དང་དེའི་ནང་ལ་ལག་པ་འཆང་གི་མི་འཇུག་ཡ་གི་ཨ་ནི་རྣམ་འགྱུར་དེ་གསལ་བོ་ཅིག་བསྟན་ཡོད་པ་རེད་ཟེར། ཀ་བ། གོང་གི་ལུང་འདྲེན་གཅིག་གཉིས་ཀྱི་ཚིག་ཁ་ཤས། དཔེར་ན། བོད་ཕྱོགས་ཀྱི་བླ་མའི་རྙོག་དྲ་སློང་བ་བརྟག་དཔྱད་བྱེད་དུ་འཇུག་འདོད་མེད་པ་གསལ་བོ་ཡིན་ཟེར་ཡ་དེ་དང་། དེ་བཞིན་བཀའ་ནན་པོ་ཕེབས་ཏེ་བོད་ཀྱི་དད་ལྡན་བླ་མས་དེ་སྔོན་གོར་ཁ་ཡི་ཚོང་པ་འཕྲོག་བཅོམ་བྱས་པའི་ཉེས་ཅན་ནི་བརྟག་དཔྱད་རྩིས་སྤྲོད། དེ་བཞིན་ཁྲིམས་སྲོལ་དེ་ཁྲིམས་ཆད་གཅོད་དགོས་ཟེར་ཡ་ད་འདི་འདྲ་གི་ཚིག་འདི་ཚོ། འདི་ཚོ་ག་རེ་བསྟན་རེད་ན། ཆིན་བཙན་རྒྱལ་གྱིས་དང་པོ་ནས་རྦད་དེ་ཞིབ་འཇུག་མ་བྱས་ཐོག་མ་ཉིད་ནས་ནི་ད་རེས་ཀྱི་ཅིག་བོད་དང་བལ་ཡུལ་ཟེར་ན་འདྲ་བོད་དང་གོར་ཁ་གི་རྙོག་དྲ་འདི་གི་འབྱུང་རྐྱེན་དེ་ཨ་ནི་བོད་ཀྱི་ཕྱོགས་ནས་བོད་ཀྱི་ད་གྲྭ་པ་ཟེར་ན་འདྲ་བླ་མ་གི་ཨ་ནི་ད་གོར་ཁ་གི་ཚོང་པའི་ཨ་ནི་རྒྱུ་རྫས་འཕྲོག་བཅོམ་བྱེད་ཡ་དེ་ཡིན་པ་ནི་ཐག་བཅད་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་དེ་འདྲ་ངོས་འཛིན་བྱས་ཆ་ནས་ཨ་ནི་ངེས་པར་དུ་བོད་ཀྱི་གྲྭ་པ་དང་འདི་ནི་གྲྭ་པ་དེ་ཚོ་ལ་ཨ་ནི་ཉེས་ཆད་གཏོང་དགོས་ཡ་དེ་ངོས་འཛིན་བྱས་ཡོད་རེད། ད་འདིའི་སྐོར་འདི་ཏེན་པའོ་ཀྲེང་གི་སྙན་ཞུ་ནང་གི་ཤོག་གྲངས་516་ནས་518། ཆིན་རྒྱལ་རབས་སྐབས་ཀྱི་བོད་དོན་སྙན་ཞུ་ཟེར་ཡ་དེ་དེབ་དེའི་ནང་བྲིས་ཡོད་ཡ་དེ་རེད། དེའི་ནང་ལོགས་ཀྱི་བཙོན་དེ་ད་དེ་དང་འབྲེལ་བ་ཡོད་ཡ་གི་བརྗོད་བྱ་ཁ་ཤས་ཅིག་འདུག་ཅིག་དེའི་སྐོར་ལ་ཅིག་ག་རེ་ཟེར་བླ་མས་ཨ་ནི་གོར་ཁ་གི་ཚོང་པའི་རྒྱུ་རྫས་འཕྲོག་ཡ་དེ་ལ། དོན་ཚན་དེ་ལ་མེ་འགག་ནས་ཨ་ནི་ཞིབ་འཇུག་བྱེད་ཡ་སྐོར་གི་ཨ་ནི་སྙན་ཞུ་ཟེར་ཡ་འདྲ་བོ། ད་ག་ནང་བཞིན་བླ་མས་གོར་ཁའི་རྒྱུ་ནོར་འཕྲོག་བཅོམ་བྱེད་ཡ་གི་བརྟག་དཔྱད་མཇུག་གྲུབ་པ་ཡི་ཚན་པ་ཟེར་ཡ་འདྲ་བོ་དེ་འདྲ་གི་ད་བརྗོད་བྱ་ཁ་ཤས་ཅིག་ཡོད་ཡ་གསལ་བོ་རེད། དེ་ནང་ལ་བཀོད་ཡོད་ཡ་ཟེར་དེ་རེད། ད་ང་ཚོ་གོང་གི་ལེའུ་མང་པོ་ཅིག་གི་ནང་ལོགས་ནས་གཞུང་ཡིག་གི་ལུང་འདྲེན་དེ་ཚོའི་ནང་ལོགས་ནས་གསལ་བོ་ག་རེ་བསྟན་ཡོད་རེད་ཟེར་ན། བོད་དང་ཕྱི་རྒྱལ་དཔེར་ན་དབྱིན་ཇི་དང་ད་ལྟ་ཨོ་བཙན་རྒྱལ་དང་གོར་ཁ་ལ་སོགས་པ་གི་ནི་རྩོད་རྙོག་ཡོད་པའི་སྐབས་སུ། ཆིན་བཙན་རྒྱལ་ག་དུས་ཡིན་ན་ཁོ་རང་རྦད་དེ་ཅིག་བདག་པོ་ཡིན་ཡ་གི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་ཡོང་གི་ཡོད་རེད། ཡིན་ན་ཡང་ག་དུས་ཡིན་ན་ཨ་ནི་ཕྱི་རྒྱལ་ལ་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་བོད་ལ་སྐྱོན་འཛུགས་དང་དམའ་འབེབས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དམོད་མོ་བྱེད་ཡ་གི་དེ་འདྲ་གནས་སྟངས་ཆགས་བསྡད་པ་རེད། དེ་མ་ཚད་ཨ་ནི་ག་དུས་ཡིན་ན་རྦད་དེ་བོད་པ་བོད་ཀྱི་ད་འགན་ཡོད་ནོ་མི་མང་པོ་ཅིག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ལ་ཉེས་ཆད་གཅོད་གི་ཡིན་ཟེར་ནས་རྦད་དེ་མིང་བཏོན་ནས་དེ་ཚོ་ལ་ཉེས་ཆད་གཅོད་དགོས་ཟེར་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་བོད་པ་ངོས་ནས་སོ་སོ་གི་ལས་དོན་དེ་ཚོ་ལ་མན་ཇུ་བཙན་རྒྱལ་ནང་ལོགས་ལ་ཇུས་གཏོགས་བྱེད་མི་འཇུག་ཡ་དང་ནང་ལ་མཉམ་ཞུགས་བྱེད་མི་འཇུག་ཡ་དེ་ཧ་ཅང་གི་གནས་ལུགས་དང་མཐུན་པ་དང་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ན་མཆན་ཅིག་བཀོད་ཡོད་ཡ་དེ་ད་རེས་ཀྱི་བོད་དང་བལ་ཡུལ་གྱི་རྩོད་རྙོག་འདིའི་གི་འབྱུང་རྐྱེན་དང་མཇུག་འབྲས་དེ་ཆིན་སྲིད་གཞུང་གི་བཤད་རྒྱུ་དང་ཨ་ནི་བོད་གཞུང་དང་བོད་པ་གི་གཞུང་ནས་བཤད་གོ་ནོ་བཞེད་ཚུལ་གཉིས་ཀ་རྦད་དེ་ཁྱད་པར་ཆེན་པོ་འདུག་ཟེར། ད་དེའི་གསལ་བོ་ འགྲེལ་བཤད་གསལ་བོ་ཅིག་རྒྱག་དགོས་ན་ཨ་ནི་ད་དཔེ་དེ་ཡིག་ཚགས་མང་པོ་ཆགས་འགྲོ་གི་རེད། ཡིན་ན་ཡང་། དེའི་གི་དོན་རྐྱེན་དེའི་གི་འབྱུང་རྐྱེན་དང་མཇུག་འབྲས་གི་དངོས་ཡོད་གནས་ཚུལ་དང་ཨ་ནི་དེབ་འདིའི་གི་དམིགས་ཡུལ་དང་ཨ་ནི་འབྲེལ་བ་ཆགས་ཡོད་མ་རེད། རྒྱུ་མཚན་ཆི་ཟེར་ན། སུ་ནོར་ཡོད་ན་སུ་འགྲིག་ཡོད་ན། དེའི་གི་མཇུག་འབྲས་ག་འདྲ་ཅིག་ཡིན་ན། དེ་དང་ཨ་ནི། དེའི་སྐོར་ལ་ཨ་ནི་ད་ཐིམ་པོ་ཏུན་ཁོ་རང་གི་ལུང་འདྲེན་12ཀྱི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ནས་ད་གསལ་བོ་ཅིག་བདེན་དཔང་ག་རེ་བྱས་ཡོད་རེད་ན། ཆིན་བཙན་རྒྱལ་ལ་ཅིག་བོད་གཞུང་དང་བོད་ཀྱི་ཐོག་ལ་དབང་ཆ་ངོ་མ་མེད་པ་དེ་ཁོའི་མཇུག་འབྲས་ཆི་ཟིག་ཡིན་ན་སུ་ནོར་ཡོད་ན་སུ་འགྲིག་ཡོད་ན་ག་འདྲ་ཡིན་རུང་། མཇུག་འབྲས་ག་འདྲ་ཡིན་པ་ལ་མ་ལྟོས་ཨ་ནི་ད་གསལ་བོ་བདེན་དཔང་བྱེད་ཐུབ་ཡ་དེ་ཆིན་བཙན་རྒྱལ་ལ་བོད་ཀྱི་ཐོག་ལ་བོད་གཞུང་དང་བོད་རྒྱལ་ཁབ་ཐོག་ལ་ཨ་ནི་དབང་ཆ་དོན་དངོས་དབང་ཆ་མེད་པ་དེ་རྦད་དེ་བདེན་དཔང་གསལ་བོ་བྱས་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་དུས་ཚོད་ཞིག་འགོར་སོང་ནི་འདི་མཚམས་བཞག་གི་ཡིན། བདུན་ཕྲག་རྗེས་མ་ནང་མཇལ་ཡོང་།